ག་ཇ་འཐུང་འཐུང་ཅིག་ཨོ་ཚང་མ་ལྡི་ལི་ནས་བཀྲ་ཤིས་བདེ་ལེགས། ད་ང་ཚོ་ཀུ་སང་གི་བྷི་རེག་ཕ་སི་ཁྱེར་ནས་སླེབས་སོང་། ག་ཅི་ལབ་ན་ང་ཚོ་རུམ་མཉམ་དུ་རག་ཡ་མ་རེད། ཞོགས་པ་བྷི་རེག་ཕ་སི་ཟ་ཚར་ད་ང་ཚོ་ཨེམ་ཊི་ནས་པན་ཇབ་བ་སི་ཏི་འགྲོ་འདོད་ཡོད། ཁྲུས་རྒྱག་ནས་ཕྱུ་པ་འཛེམ་ག་ལ། ཨ་ནི་འདི་ཟམ་པ་གསར་པ་དེ་རེད། Navy blue, navy blue. और एक ब्लैक, चार कलर। अंकल, एक कैश का बिल करना। 1800 का एक, 150 का एक। Like, share, subscribe एक बोलना। लाइक भी करे, शेयर भी करे। हाँ। दुकान का नाम? दुकान का नाम है अनिल अशोक। अनिल अशोक। आपका नाम? आपका नाम? मेरा नाम संतोष। संकोच। संतोष, संतोष। संतोष भाई। आपको दिखा देगा। भाई बोल भाई। मेरा बहुत पड़ा हुआ वीडियो। हाँ, अब आए। ये भी आएगा। वही तो बोल रहा हूँ, भैया। भैया, हाय, हाय। Happy Losar. Thank you. और दूसरा है, अच्छी वो। मेरा बिजनेस यही है, कपड़े का। हाँ। 50 इयर्स हो गया। हाँ। हम यहीं पर शॉप करते हैं। हाँ। और जितना कस्टमर आता है, सब यूएसए से, अमेरिका से, फ्रांस से, सब। आज मेरे पास ये पेरिस से आया। पेरिस से आया है। और इनका सिस्टर भी है, इनका ब्रदर भी है। दोनों अपना परचेजिंग करने के लिए आया, बड़ी खुशी की बात है। हमेशा आए हमारे पास। आते रहे। हैप्पी लोसार, आते रहें। ཡ། ད་ཕྱུ་པ་ཕྱུ་པ། ཕྱུ་པ་ཟེར་དེ་རེད། ཨེར་ཊེལ་ད་ལྟ་མེ་སེ་ཇི་སླེབས། ལྡི་ལི་ཨེམ་ཊི། ལྡི་ལི་ཨེམ་ཊི་མ་རེད་ག་རེ། འདི། གནམ་གཤིས་ཡོད་ཡག་པོ་གནམ་གཤིས། ད་འགྲོ་དུས་གནམ་གཤིས་དཔེ་སིལ་པོ་འདུག་ཨོ་ག་ལེ། ཨོ་དེ་ད་ལྟ་ལས་ད་ལྟ་རེད་ད་ལྟ་རྒྱལ་ཤོག་འདི་ཤོག་འདི་ནང་འདི་ནང་འདི་ནང་ཤོག་ད་ཚང་འདི་ཤོག་འདི་ཤོག་འདི་ཤོག་ང་རང་ཤོག་འདི་ཤོག་འདི་ཤོག་པ་ཚང་འདི་ཤོག་པ་ལ་ཡུ་འདི་ཤོག་ནི། ཧའི། ལེ་བ་ཚང་མ་ཏྲ་ཡོད་རུང་ཤ་ཤི། ཆུ་ཆུ་འགྲོ་ག་ལ་དེ་ལྟ་དེ་ཏུ་སྐམ་པོ་ཞིག་ཆགས། སྐམ་པོ་ཞིག་ཡག་པོ་ཞིག་དང་། འདི་དང་། ང་སྐམ་པོ་ཆགས་དང་། ང་ལ་ཡོད་སྐམ་པོ་ཆགས་ཤི། ཏྲ་ཕིག་ཡོད། གཞན་པ་དེ་ཝལ་གཅིག་འདུག་ར། མི་ཚང་མ་དེ་རོགས་ས་ཕར་ཅིག་རེད། ཡག་པོ་འདུག་གྲངས་ཚད་ནི་འདུག་ཨ་ནི་ཕེ་སི་ཝོ་ཤི་ད་དེ་མེད་རང་བཟོ་དེ་སེ་ར་བི་དེ། ཕ་དོ་ཕེ་སར་དོན་དོན་སར་མོ་དེ། ཆེ་དོ་ཆེ་ཡོང་ནི་ང་ཚོ་ཟླ་བ་གཅིག་དེ་ར། མི་ཆེ་མི་འཇོག་ར། ད་ང་ཚོ་འགྲོ་རེད་ཁ་ལག་ཟ་ག་ལ། ད་ང་ཚོ་འགྲོ་དུས་རེད། Dinner time. Hi guys, ད་ང་ཚོ་འདི་ལེན་ག་འགྲོ་དུས་རེད། ང་ཚོ་ལེན་ག་འགྲོ་དུས་མེད་སྟོན་གོ་ཨ། ཤིརན། འདི་རེད་ལ། དང་པོ་ང་ཚོ་འདི་ནས་ཐོན་ར་ཡ། དང་པོ་ལེན་ག་ལེ་དང་པོ། དང་པོ་འདི་ནས་ལེ། ལེན་གི་ལེ་སོ་ད་རིང་ལེན་ག་ལེ་ཡིན་ཡ། ཡ་ཤོ་ཤོ། ཡག་པོ་ལས་ཟེར་གི་ཨ་ཅོ་ཁྱོད་ད་ཨེ་འདྲ་གོ་མ་ས། ལམ་སང་ལས་ཀྱི་ཁྱེད་རང་ལམ་སང་འགྲོ་ཟེར། ཁྱེད་གནམ་གྲུ་ག་རེ་ལེན་བྱས་ན་གི་དུས་ཚོད་ཡག་པོ་ཞུ་རེད། ཡོད་ཀ་བར་ཡག་པོ་ཞིག་ད་ཡག་པོ་ཞིག་ཡིན་ཟེར། ང་ཚོ་ཡོད་ཀ་བར་ཡག་པོ་ཞིག་ཡོད། ང་ཚོ་ཨེར་ཨིན་ཌི་ཡ་དང་པོ་ཡོད་སྐར་མ་40་ལེ་ཊི། གཅིག་པ་གཅིག་ལེ་ཊི་ཕྱིན་དེ་ར་ཡ། ཨ་ནི་ཨི་མི་གྷི་རེ་ཤན་ལ་ར་ཡ། ཆུ་ཚོད་1་དང་ཕྱེད་འགོར། ཆུ་ཚོད་ཨེ་འདྲ་ལེ་ཊི་ཆགས། ཨ་ཅོ་ང་ཚོ་ཡོད་ཏག་ཏག་ལེ།